འོ་ཡ་ཆོ། ད་ངས་ཚིག་རྐང་པ་20་དེ་ཤོག་ལེབ་གཅིག་གི་ནང་ལ་ཡ་ལྟ་བདེ་བོ་བྱས་ནས་ཨ་ནི་ཡང་བཞག་ཡོད། ཡིན་ན་དེའི་ནང་ལ་ཡ་ཀ་གཉིས་དེ་ཡང་ཡི་གེ་དེ་ཆུང་རུ་འགྲོ་གི་རེད་བ། ཤོག་ལེབ་གཅིག་གི་ནང་ལ་ཡ་ཚུར་ཚང་མ་མཉམ་པོ་བཙིར་བཞག་དུས་ཡང་ཤོག་ཡི་གེ་དེ་ཆུང་རུ་འགྲོ་གི་རེད། འདི་ལ་ཀ་གཉིས་གཅིག་ཡོད་རེད། ཨ་ནི་གལ་སྲིད་འདི་སྟབས་བདེ་པོ་དེ་ལ་ཡང་ཡི་གེ་མཐོང་ཡ་ལ་དཀའ་ལས་འཕྲད་ཀྱི་འདུག་ན། ཡི་གེ་ཆུང་དྲགས་འདུག་ན། ཨ་ནི་འདི་ཚར་བ་དང་ཡང་ངས་ཨ་ནི་ག་ས་སོ་སོ་གི་ལྡོག་ཚིག་གཉིས་གཉིས་དེ་ལོགས་ཀ་ལོགས་ཀ་བྱས། ཨ་ནི་ཡི་གེ་དེ་ཆེན་པོ་བཟོས་བྱས་ཡང་བསྐྱར་ཅིག་མགོ་ནས་ཅིག་ཀློག་བཞག་པ་རེད་བ། དེ་བྱས་པ་ཡིན་ན་ཨ་ནི་ཡང་སྒང་དེ་ལྟ་མ་ཐུབ་ན་བ་དེ་བལྟས་པ་ཡིན་ན་འགྲིག་གི་རེད། གོ་སོང་ཨ། ཁ་ཤས་ཡང་ཤོག་ལེབ་མང་པོ་ལག་པ་འཆང་བསྡད་མོ་ཁོ་འདུམ་བདེ་བོ་བྱེད་ཀྱི་ཡིན་ན་ཡང་འདི་འདུམ་བདེ་བོ་རེད། ཡང་ཤོག་ལེབ་མང་པོ་བྱེད་ལ་དཀའ་ལས་མི་འདུག་ན། ཡང་བ་གི་ཡི་གེ་ཆེན་པོ་ལ་བལྟ་དགོས་ན་ཡང་རྗེས་ལ་ཡོང་གི་ཡིན་ད། རྗེས་ལ་ཀློག་ཡ་ཡིན་རོ། ཨ་ནི་འདི་རྗེས་ལ་ཨ་ནི་འདི་ཚིག་འདི་ཆ་ཚང་སྒྲུང་འདྲ་བོ་ཆུང་ཆུང་ཞིག་ནང་ལ་ཡ་བཅུག་ནས་ཨ་ནི་སྒྲུང་འདྲ་བོ་ཆུང་ཆུང་ཞིག་ཀློག་བཞག་པ་ཡིན་ན་ཏོག་ཙམ་མགོ་ཚོས་འགྲོ་གི་རེད་བ། ཡིན་ད། ད་ང་ཚོ་དང་པོ་ཡིན་ད། སྦྱོར་ཀློག་རྒྱག་མ་དགོས་པ་བྱས། ད་འཛིན་གྲྭ་གསུམ་པའི་ནང་གི་ལས་དུས་ཡིན་ད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ད་དེ་ནས་འདི་ཡིན་ད། མངར་མོ། སྐྱུར་མོ། སྐྱིད་པོ། སྡུག་པོ། མགྱོགས་པོ། དལ་པོ། ཚ་པོ། གྲང་མོ། རེད་བ། ད་དེ་ནས་འདི་ཡིན་ད། ལས་སླ་པོ། ཁག་པོ། ཁག་པོ་ཟེར་ན་ད་ཚིག་ཐུང་ཐུང་ལབ་རོགས། ཡང་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་མཚམས་མཚམས་དཀའ་ལས་ཁག་པོ་ཟེར་གི་ཡོད་བ། གཅིག་པ་རེད་ད། དཀའ་ལས་ཁག་པོ་ལབ་ན་འགྲིག་གི་རེད། ཡང་ཁག་པོ་ལབ་ན་ཡང་མདོར་བསྡུས་བྱས་མགྱོགས་པོ་ལབ་བཞག་ན་འགྲིག་གི་རེད། འདིའི་འགྲིག་པ་བྱེད་རེད་བ། ད་དེ་ནས་ད་ང་ཚོ་འདི་ཡིན་ད། ཨོ་ཡ་ཅོ། ད་འདིའི་ནང་ལ་ད་འདི་ཡིན་ད། ད་ཅི་ལྡོག་ཚིག་འདི། ལྡོག་ཚིག་ཟེར་ཙམ་པ་ད་འདི་རེད་ད། ཚིག་འདི་གི་ལྡོག་ཕྱོགས་ཀྱི་ཚིག་ཕར་ཕྱོགས་ཕྱོགས་འདི་རེད་བ། ཕར་ཕྱོགས་ཕྱོགས་ཀྱི་ཚིག་གི་ལྡོག་ཕྱོགས་འདི། ལྡོག་ཕྱོགས་ཀྱི་ཚིག་ཡང་ཚུར་ཕྱོགས་ཕྱོགས་ཡིན་ཙང་ཨ་ནི་ཁོ་རང་གཉིས་ཀ་ཕར་ཚུར་མཉམ་པོ་སླེབས་ཡོང་དུས་ལྡོག་ཚིག་ལབ་ཀྱི་ཡོད་ངེས། ཡང་ཚིག་ཁོ་རང་ཁོ་རང་གི་ཚིག་རེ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 ་ཆ་ནས་ཆ་ཚང་བརྩིས་པ་ཡིན་ན་རྒྱན་ཚིག་ལབ་བཞག་གི་འདུག་ཨ། རྒྱན་ཚིག་ཟེར་ན་ཁོ་རང་སྤྱིར་བཏང་གི་ལྡོག་ཚིག་སྐད་ཆ་གང་ཡང་མ་ཡིན་པ་བྱས། ཚིག་རེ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 ་ཚང་མ་རྒྱན་ཚིག་ནང་ལ་བཏང་། ཡང་ཁོ་རང་གཉིས་ཁ་སྤྲོད་བྱས་ནས་ལབ་རེས་བྱེད་དུས་ཙམ་པ་ལ་གཅིག་གི་ལྡོག་ཕྱོགས་ཀྱི་ཚིག་འདི་གཞན་དག་ཁ་ཐུག་ཁ་ཐུག་ལབ་པ་ཡིན་ཙང་ཨ་ནི་ལྡོག་ཚིག་ཡིན་ད། གོ་སོང་ཨ། ཁྱད་པར་འདི་ཡིན་ད། ད་ཡིན་ད། ངས་ལྡོག་ཚིག་ལྡོག་ཚིག་ལབ་པ་ཡིན་ན་ཨ་ནི་ཡང་མཚམས་མཚམས་ཁ་ཐུག་ཁ་ཐུག་བེད་སྤྱོད་བྱེད་ཡ་ལ་ཁྱད་པར་ཡོད་རེད་བ། ང་ཚོ་ཚིག་གྲུབ་བཟོ་ཡ་དང་སྐད་ཆ་བཤད་པའི་སྐབས་ལ་ཡིན་ད། རྒྱགས་པ། སྐམ་པོ། དེ་ནས་རིང་པོ། ཐུང་ཐུང་། རིང་པོ། ཐུང་ཐུང་། གཉིས་གཉིས་ལབ་ན་འགྲིག་པ་ཅན་འགྲིག་ས་རེད། ལྗིད་པོ། ཡང་པོ། ལྗིད་པོ། ཡང་པོ། ད་དེ་ནས་དེ་ཡིན་ད། ཆེན་པོ། ཆུང་ཆུང་། ཆེན་པོ། ཆུང་ཆུང་། ད་དེ་ནས་མང་པོ། ཉུང་ཉུང་། མང་པོ། ཉུང་ཉུང་། ད་དེ་ནས་འདི་ཡིན་ད། མངར་མོ། སྐྱུར་མོ། མངར་མོ། སྐྱུར་མོ། ད་དེ་ནས་སྐྱིད་པོ། སྡུག་པོ། སྐྱིད་པོ། སྡུག་པོ། དེ་ནས་མགྱོགས་པོ། དལ་པོ། མགྱོགས་པོ། དལ་པོ། དེ་ས་རེད་བ། ད་དེ་ནས་འདི་ཡིན་ད། ཚ་པོ། གྲང་མོ། ཚ་པོ། གྲང་མོ། ཚ་པོ། གྲང་མོ། ད་དེ་ནས་མཐའ་མ་དེ་ཡིན་ས་རེད་བ། ལས་སླ་པོ། ཁག་པོ། ལས་སླ་པོ། ཁག་པོ། ཡང་ན་དཀའ་ལས་ཁག་པོ། ལས་སླ་པོ། དཀའ་ལས་ཁག་པོ་ཅེས་འདུག་སེ་བྱས་པ་བྱས། ད་དེ་ནས་ཚིག་འདི་ཆ་ཚང་ཅིག་ཀློག་སྟངས་ཤེས། ཚིག་འདི་མར་ཁ་ནས་མར་ལབ་ཤེས་པ་ཡིན་ན། ཨ་ནི་ད་འདི་གི་རྗེས་ལ་ད་སྒྲུང་འདི་ཀློག་ཡོང་དུས་ཨ་ནི་ཚིག་འདི་དོན་དག་ད་ཤེས་པ་ཡིན། དངོས་སུ་བཏང་དགོས་པ་རེད། ད་སྦྱང་དགོས་རེད་བ། མཉམ་པོ་བཞག་ད་ཞོར་ལ་སྦྱང་གི་རེད་བ། སྦྱང་ཚིག་ཁ་ནས་ལབ་ཤེས། ཚིག་གི་དོན་དག་ཤེས་ཚར་སོང་ན་ད་འདི་རྗེས་ལ་ང་ཚོ་སྒྲུང་འདི་ཀློག་ཡ་ཡིན་ད། ད་སྒྲུང་འདི་ཀློག་ཡོང་དུས་ཨ་ནི་གཞི་ནས་དོན་དག་ཅིག་གོ་ཚུགས་ཀྱི་རེད། སྒྲུང་ཅིག་གོ་ཡ་རེ་ཅིག་སྐྱིད་པོ་རེ་ཅིག་ཡོད་རེད། གོ་གི་རེད་བ། ད་ཡིན་ད་མིག་ལྟ་ཤོག་ཨ། ཤིང་སྡོང་རིང་པོ་ཞིག་གི་སྟེང་དུ། མི་སྐམ་པོ་ཞིག་འཛེགས་ནས། ཧམ་པ་ཆེན་པོས་ཤིང་ཏོག་མང་པོ་བཏོགས་ཏེ། རེད་བ། ཤིང་སྡོང་ནས་མར་ཐང་ལ་བབས་ནས། ཤིང་ཏོག་རྐང་གཅིག་ཟ་སྐབས། ཤིང་ཏོག་ནི། རེད་བ། ཤིང་ཏོག་ནི། ག་རེ་འདུག་ཏེས་ཀུ་བ། ཤིང་ཏོག་ནི་མངར་མོ་མ་ཡིན་པར། སྐྱུར་མོས་མགོ་འདར་དགོས་པ་བྱུང་འོང་། མགོ་འདར་དགོས་པ་བྱས་ང་ཚོ་མགོ་འཕུར་ལྡང་བཏང་གི་ཡོད་ཙང་ཙང་ཉོབ་ནས་ཨང་ཤི་ལ་མགོ་ཞིག་འཕུར་གི་འདུག་འདི་ལབ་པའི་སྐད་ཆ་ཡིན་ས་རེད། སྐྱུར་མོས། སྐྱུར་མོ་ཡིན་ཙང་འདི་གི་ད་ཕར་ཉོབ་ནས་མགོ་འདར་དགོས་པ་བྱུང་རེད་ཟེར་གོ་རེད། སྐྱུར་མོས་མགོ་འདར་དགོས་པ་བྱུང་། ཁོ་ཐང་ཆད་པ་དང་། ཉི་མ་ཚ་པོ། ཁ་ས་ཨ་ས་ཉི་མ་ཧ་ཅང་ཚ་བས་གཉིད་ཡང་གཉིད་ལ་ཤོར། གཉིད་ལ་ཤོར་ཟེར་བ་ལ་གཉིད་ཡང་ཤོར་ཟེར་ལ་ཙམ་པ་དེ་ཏེས་སྙན་པོ་འདྲ་ཅིག་ཡོད་ས་ར་ལ་གཉིད། ད་ཡིན་ན་ཁོ་ར་ངས་ད་ལྟ་འདི་ཡོད་པ་བྱས་ཙང་སློབ་དེབ་ནང་ལོགས་ལ་གང་བྲིས་པ་འདི་ད་ག་རང་ཅག་མ་བཞག་ཡིན་ད་སྤོས་ནས་རེད་བ། བསྒྱུར་བཅོས་གང་བཏང་མེད་ཡིན་ད། ཨ་ནི་གཉིད་ལ་ཤོར་བྱས། ཉི་མ་ཚ་པོའི་གཉིད་ལ་ཤོར་བྱས། རྨི་ལམ་སྐྱིད་པོ་ཞིག་རྨིས་ནས། རེད་བ། རྨི་ལམ་སྐྱིད་པོ་ཞིག་རྨིས་ནས་ཡོད་སྐབས། ད་རྨི་ལམ་རྨིས་ཟེར་ཙམ་པ་ད་རྨི་ལམ་བཏང་ཟེར་ཙམ་གཅིག་པ་འདྲ་བ་རེད་བ་ས། རྨི་ལམ་བཏང་སྐབས། འབྲུག་སྒྲ། འབྲུག་གི་སྒྲ། སྒྲ་ག་རེ་ཟེར་ན་ང་ཚོ་ཐན་ཌར། ཐན་ཌར། ཐན་ཌར་ཟེར་གི་དེ་རེད་ད། འབྲུག་སྒྲ་ཟེར་ན་འབྲུག་གི་སྒྲ་ཟེར་ཙམ་པ་ཐན་ཌར་ཟེར། འབྲུག་སྒྲ་དྲག་པོ་ཞིག་གྲགས་ཏེ། གཉིད་ལས་བསླངས་སོ། ཡ་ཡ། ད་འདི་འགྲིག་ས་རེད་བ། ཨ་ནི་འདིའི་ནང་ལ་ཡ་བརྙན་ཐུང་ནང་བཞག་ཡོང་དུས་ཨ་ནི་ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་བྱས་ནས་ཀློག་ཡ་ཡོད་པ་ཡིན་ཙང་ངས་ཡང་བསྐྱར་ཡང་བསྐྱར་ཀློག་དེ་ནས་ཡང་བརྙན་ཐུང་རིང་པོ་ཆགས་ཀྱི་རེད་བ། འོ་འདི་བྱས་ཏེ་ཡིན་ད། ཡ་ཡ། ཨ་ནི་ཁྱེད་རང་ཚོ་ཡག་པོ་ཅིག་སྦྱང་ཤོག་ཨ་ལོ། ལགས་སེ། ཨ་ནི་ད་ག་ཡིན།